This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་སྟོང་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་3་པའི་ཚེས་2་དང་། ཕྱི་ལོ་2011་ལོའི་ཕྱི་ཟླ་4་པའི་ཚེས་10་དང་། གཟའ་མིག་དམར་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ནང་རིགས་རུས་ཀྱི་དབྱེ་འབྱེད་ལམ་ལུགས་དེ་མེད་པ་བཟོ་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཀའ་སློབ་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་བོད་མི་རིགས་ཀྱི་བླ་ན་མེད་པའི་དབུ་ཁྲིད་ཅིག་ཡིན་པ་དེ་ནི། གཞུང་རབས་དང་ལེགས་བྱང་མངའ་དབང་བཅས་ཀྱིས་གྲུབ་པ་ཞིག་ལས། བཅའ་ཁྲིམས་ཀྱི་ཆ་རྐྱེན་ཐོག་ནས་བསྐྲུན་པ་ཞིག་མིན་སྐོར་འགྲེལ་བརྗོད་གནང་སོང་། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནས་སྟངས་ཞེས་པའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་འགོ་འཛུགས་བྱེད་ཀྱི་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ནང་རིགས་རུས་ཀྱི་དབྱེ་འབྱེད་ལམ་ལུགས་དེ་མེད་པ་བཟོ་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཀའ་སློབ་གནང་འདུག་དེ་ཡང་ཕྱི་ཚེས་16་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱལ་ཁབ་70་ཙམ་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་དང་། དེ་བཞིན་དམིགས་བསལ་མཇལ་ཁར་བཅར་མཁན་བཅས་ཁྱོན་མི་གྲངས་1500་ལྷག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐབས། རྒྱ་གར་གྱི་སྤྱི་ཚོགས་པ་ཡོངས་ལ་ཡི་རང་བསྔགས་བརྗོད་དང་འབྲེལ། འོན་ཀྱང་རྒྱ་གར་ནང་རིགས་མཆོག་དམན་གྱི་དབྱེ་འབྱེད་བྱེད་རྒྱུའི་ལམ་སྲོལ་དེ་ཧ་ཅང་ཐ་དད་རེད། སྟོན་པ་བཅོམ་ལྡན་འདས་རིགས་དབྱེ་འབྱེད་ལ་དགག་བྱ་ཤུགས་ཆེ་མཛད་ཡོད། དེ་བཞིན་རྒྱ་གར་གཞུང་གི་རྩ་ཁྲིམས་ནང་དུ་ཡང་རིགས་མཆོག་དམན་གྱི་དབྱེ་བ་མེད་པར་ཚང་མར་ཐོབ་ཐང་འདྲ་མཉམ་གནང་ཡོད་པ་རེད། དེར་བརྟེན་རིགས་དབྱེ་འབྱེད་བྱ་རྒྱུའི་བསམ་བློ་རྙིང་པ་དེ་ཡུལ་དེའི་ཞན་ཆ་ཞིག་ཡིན་པས། དེ་དོར་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་གནང་འདུག་ཡང་སྐབས་དེར་མང་ཚོགས་རྣམས་ཀྱིས་༸གོང་ས་མཆོག་ལ་ཕོ་བྲང་པོ་ཏཱ་ལར་ཞབས་སོར་འཁོད་རྒྱུའི་ཐུགས་རེ་གནང་གི་ཡོད་མེད་བཀའ་འདྲི་ཞུ་སྐབས། ༸གོང་ས་མཆོག་གིས་གལ་ཆེ་ཤོས་དེ་རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་དར་བའི་ནང་པའི་ལྟ་གྲུབ་དང་། བོད་ཀྱི་སྐད་ཡིག་དེ་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་ཡིན་ལུགས་བཀའ་གནང་ཡོད་པ་རེད་འདུག་ཡང་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཞིག་མི་འགྱངས་བར་དབྱིན་ཡུལ་གྱི་ཁོ་ནི་ཧྥ་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་མཉམ་ཞུགས་ཀྱི་ཆེད་གྲ་སྒྲིག་སྦྱོང་བརྡར་བྱེད་བཞིན་པ་རེད་འདུག་དེ་ཡང་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བར་ལྟར་ན། རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་མ་ཚུད་པའི་གྲངས་ཉུང་མི་རིགས་དང་། རྒྱལ་ཁབ་མེད་པའི་ཡུལ་ལུང་ཁག་གི་རྐང་རྩེད་སྤོ་ལོའི་རུ་ཁག་བར་འགྲན་བསྡུར་གྱི་ཁོ་ནི་ཧྥ་ཞེས་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་དབྱིན་ཡུལ་ནང་ཚོགས་ཡོད་པ་ལྟར། ཕྱི་ལོ་2011་ལོའི་རྩེད་འགྲན་དེ་བཞིན་རིང་མིན་ཕྱི་ཟླ་5་པའི་ཚེས་31་ཉིན་ནས་འགོ་འཛུགས་གནང་སྟེ། ཉིན་གྲངས་10་ཡི་རིང་རྩེད་འགྲན་རུ་ཁག་16་གི་བར་འགྲན་བསྡུར་བྱེད་ཀྱི་ཡོད་པའི་གྲས་སུ། བོད་ཀྱི་སྐྱེས་པའི་རྐང་རྩེད་སྤོ་ལོའི་རུ་ཁག་ལ་དམིགས་བསལ་ཆ་རྐྱེན་གྱི་འོག་རྩེད་འགྲན་དེའི་ནང་ཚུད་ཡོད་པར་བརྟེན་ནས། ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ལེགས་གྲུབ་བྱུང་བ་དང་བསྟུན། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་བོད་ཀྱི་སྐྱེས་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་རྣམས་ནས་སྦྱོང་བརྡར་གནང་གི་ཡོད་པ་རེད་འདུག་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་སློབ་སྟོན་པ་སྤེན་པ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། སྦྱོང་བརྡར་བྱེད་མཁན་གྲས་སུ་རྒྱ་གར་ས་གནས་འདྲ་མིན་ནས་དྲག་འདེམས་བྱས་པའི་བོད་ཀྱི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་15་ཡོད་པ་དེ་དག་ཟླ་བ་འདིའི་ཟླ་མཇུག་བར་སྦྱོང་བརྡར་བྱས་ནས། དེ་རྗེས་དབྱིན་ཡུལ་དུ་རྩེད་འགྲན་དེ་འཚོགས་རྒྱུའི་ཉིན་10་ཡི་སྔོན་དུ། ཁེ་ན་ཌ་དང་ཨ་རི། དབྱིན་ཡུལ། ཡུ་རོབ་བཅས་ནས་བོད་རིགས་རྩེད་འགྲན་པ་གཉིས་རེ་མཉམ་ཞུགས་བྱེད་ཀྱི་ཡོད་པ་བཅས། ཁྱོན་བོད་ཀྱི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་23་མཉམ་འཛོམས་གནང་སྟེ་སྦྱོང་བརྡར་བྱེད་ཀྱི་ཡིན་སྐོར་འགྲེལ་བརྗོད་གནང་འདུག་ད་དབྱིན་ལན་ལ་བི་ཛ་དེ་མགྱོགས་པོ་རག་སོང་ན་ནི་ང་ཚོ་སྔོན་ལ་ཉི་མ་10་ཙམ་སྔོན་ལ་འགྲོ་ནས་ཕ་གིར་ཡང་ང་ཚོ་སྦྱོང་བརྡར་དང་ད་དེ་ནས་ཕྱི་རྒྱལ་ཡོང་རྒྱུ་ཕྲུ་གུ་ཚོ་མཉམ་དུ་ཡང་ཅིག་ཀམ་བྷའིན་བྱེད་དགོས་རེད་བ། འོ་འདི་བྱས་ནས་ད་ང་ཚོ་འདི་འདྲའི་སང་འཆར་གཞི་འདི་འདྲ་བྱས་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་གི་འོག་ཕྱི་ལོ་1999་ལོར་ཐོག་མར་བོད་ཀྱི་སྐྱེས་པའི་རྐང་རྩེད་སྤོ་ལོའི་རུ་ཁག་ཨི་ཊ་ལི་ནང་མཉམ་ཞུགས་བྱས་པ་ནས་བཟུང་། རིམ་པས་ཌེན་མཱག་དང་ཧམ་བྷག་ཊར་ཀི་བཅས་ཀྱི་ནང་རྐང་རྩེད་སྤོ་ལོའི་འགྲན་བསྡུར་རིམ་པ་བྱས་ཡོད་པའི་ཁྲོད། རྩེ་ཕུད་ཀྱི་རྒྱལ་ཁ་སོན་པ་དེ་འདྲ་བྱུང་མེད་ཀྱང་། བོད་ཀྱི་ཡ་རབས་བཟང་སྤྱོད་ཀྱི་མིག་དཔེ་འགྲན་ཐུབ་པ་ཞིག་དང་། བོད་དོན་གོ་རྟོགས་དང་དྲིལ་བསྒྲགས་ཡག་པོ་བྱུང་ཡོད་པ་རེད་འདུག་བོད་ བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གོ་སྒྲིག་གི་འོག་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་མང་ཚོགས་ལ་དམངས་གཙོ་དང་ཆིག་སྒྲིལ་གྱི་བརྗོད་གཞི་ཡི་ཐོག་བཀའ་སློབ་གནང་ཡོད་པའི་སྐོར། སངས་རྒྱས་རྡོ་རྗེས་གཞིས་ཀ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2014ཕྱི་ཟླ་4པ་ཚེས་13ཉིན་རྒྱ་གར་རྡ་རམ་ས་ལ་བོད་ཀྱི་ཟློས་གར་ཚོགས་ཁང་ནང་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་གོ་སྒྲིག་འོག་བཀའ་ཁྲི་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་མི་མང་ལ་མང་གཙོ་དང་ཆིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་ཞིག་གནང་ཡོད་པ་རེད། སྐབས་དེར་ཐོག་མར་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་ཡི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས། མང་གཙོ་དང་ཆིག་སྒྲིལ་ཞེས་པའི་གཏམ་བཤད་འདི་འདྲ་ཞིག་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་དགོས་པ་རྒྱུ་མཚན་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། མང་གཙོ་དང་ཆིག་སྒྲིལ་བྱས་ནས། བརྗོད་གཞི་འདི་བཞག་ནས་གསུང་བཤད་གོ་སྒྲིག་ཞུ་དགོས་དགོས་པ་དང་རྒྱུ་མཚན་འདྲ་བོ་གཙོ་བོ་དེ། རྩ་བའི་ཆ་ནས་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་མང་གཙོ་རེད། ཆིག་སྒྲིལ་མི་འདུག་ཞུ་གི་མེད། རེད་དེ། ཡིན་པ་ཡིན་ན་ད་ང་ཚོ་མང་གཙོ་ཡོད་པའི་རང་བཙན་རྒྱལ་ཁབ་དང་མ་འདྲ་བའི་སོ་སོའི་ས་ཆ་མེད་པའི་སྐྱབས་བཅོལ་བའི་གནས་བབ་ཅིག་སོ་སོའི་རྒྱལ་ཁབ་མིའི་ལག་པར་ཤོར་བའི་གི་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རིགས་དང་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་དུས་ཙམ་པ། མང་གཙོ་གལ་ཆེན་པོ་རེད། མང་གཙོ་གལ་ཆེན་པོ་ཡིན་པ་དང་ཆབས་ཅིག་ཨ་ནི་ང་ཚོ་མང་གཙོའི་མཉམ་དུ་ང་ཚོར་མང་གཙོ་ལས་ལྷག་པའི་གལ་ཆེ་དེ་རྩ་དོན་འཐབ་རྩོད་བྱེད་དེ་རེད། རྩ་དོན་འཐབ་རྩོད་བྱེད་ཀྱི་རྨང་གཞི་འདྲ་བོ་དེ་གཅིག་སྒྲིལ་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་འདུག་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་མི་མང་པོ་ཞིག་གིས་མང་གཙོ་ཡི་ལམ་ལུགས་དེ་ཐོག་མར་ནུབ་ཕྱོགས་ནས་དར་ཡོང་བ་ཞིག་ཡིན་པ་བསམ་མཁན་ཡོད་ཀྱང་། དོན་ངོ་མ་མང་གཙོ་དེ་ཐོག་མར་རྒྱ་གར་ནས་དར་བའི་ལྟ་གྲུབ་ཅིག་དང་། དེ་ནས་རིམ་པས་དབུས་ཨེ་ཤེ་ཡ་ཡི་ནང་དར་མྱོང་ཡོད་པ་ཞིག་ཡིན་སྐོར། མང་གཙོ་ཡི་ཁེ་ཕན་ཆ་ཚང་ལོངས་སུ་སྤྱོད་པ། བཅའ་ཁྲིམས་ལ་སློབ་སྦྱོང་མ་བྱས་པར། མང་གཙོ་ཆ་ཚང་བ་ཞིག་ལོངས་སུ་སྤྱོད་ཐུབ་རྒྱུ་ཁག་པོ་ཡིན་སྐོར་འགྲེལ་བརྗོད་གནང་སོང་། དེ་བཞིན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་རིགས་ཀྱི་བླ་ན་མེད་པའི་དབུ་ཁྲིད་ཅིག་ཡིན་པ་དེ་ནི། བྱུང་རབས་དང་ལེགས་བྱང་། མངའ་དབང་བཅས་ཀྱིས་གྲུབ་པ་ཞིག་ལས། བཅའ་ཁྲིམས་ཀྱི་ཆ་རྐྱེན་ཐོག་ནས་བསྐྲུན་པ་ཞིག་མིན་སྐོར་སོགས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ཇི་སྲིད་ཀྱི་བར་དུ་བོད་མི་ས་ཡ་དྲུག་གི་མངོན་འདོད་ཀྱི་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་པ་དང་། བླང་དོར་ལམ་སྟོན་པ་ཡིན་པ། ཆིག་སྒྲིལ་གྱི་ངོ་བོ་མཚོན་རྟགས་ཡིན་པར་བྱས་ཏེ། བོད་མིའི་མངོན་འདོད་ཀྱི་ནང་ཇི་སྲིད་གནས་པ་དེ་སྲིད་དུ། སྤྱིར་བཏང་བྱུང་རབས་ཀྱི་ཆ་ནས་བསྐྲུན་པ། བྱུང་རབས་ཀྱི་ཆ་ནས་ཟེར་སྐབས་ལ། The history, historical fact. སྤྱི་ཚོགས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ད་རེས་སང་ཉིན་མངའ་དབང་གི་འཐབ་རྩོད་མང་ཆེ་བ་ཅིག་བྱུང་རབས་ལ་ཆ་བཞག་པ་རེད་པ། བྱས་ཙང་བྱུང་རབས་ཀྱི་ནང་ནས་ཅིག་ཆགས་དགོས་པ་རེད། ལེགས་བྱང་གི་ནང་ནས་ཀལ་ཅར་གྱི་ཐོག་ནས་ཅིག་ཆགས་དགོས་པ་རེད། ཨ་ནི་བོད་མིའི་མངོན་འདོད། བོད་མི་ཡོངས་ཀྱི་ད་མངའ་དབང་ལྡན་པའི་མངོན་འདོད་དེའི་ཐོག་ནས་ཆགས་ཀྱི་ཡོད་པ་ཡིན་ཙང་། བཅའ་ཁྲིམས་ཀྱི་ནང་ལ་ཡ་ཕྱིར་བསྡུ་བྱེད་ཡ་དང་འགྱུར་བ་བཏང་ཡ་མེད་པ་ཅིག་གི་གནས་སྟངས་ཅིག་གི་ཐོག་ནས་འདུག་སེ་ཕྱིན་པ་རེད། མཇུག་ཏུ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཆིག་སྒྲིལ་སྐོར་གསུང་བཤད་སྐབས། ད་ལྟ་ཕན་ཆད་མི་རིགས་ཤིག་གིས་མི་རིགས་གཞན་ཞིག་དབང་སྒྱུར་བྱེད་པར་ལག་ཆ་ཆེ་ཤོས་དེ་དུམ་བུ་བགོ་རྒྱུ་དེ་ཡིན་པ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ཆིག་སྒྲིལ་ཟེར་ཡ་དེ་ང་ཚོ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད་རེད། དགོས་གལ་ཆེན་པོ་ཡིན་པ་དེ་གང་གས་ཤེས་ཀྱི་ཡོད་རེད། ད་ལྟ་ཕན་ཆད་ལ་ཡ་མི་རིགས་གཞན་གཅིག་གིས་མི་རིགས་གཞན་གཅིག་ལ་དབང་སྒྱུར་བྱས་པའི་སྐབས་ལ་དབང་སྒྱུར་བྱེད་ཡ་གི་ལག་ཆ་ཆེ་ཤོས་དེ་དུམ་བུར་བགོས་ནས་དབང་སྒྱུར་བྱས་ཟེར་ཡ་དེ་རང་རེད། དེ་བཞིན་རིན་པོ་ཆེ་མཆོག་གིས་ཆིག་སྒྲིལ་ཡོང་བའི་གཞི་རྩ་གཙོ་བོ་དང་པོ་དེ་འདྲ་མཉམ་ཡིན་པ་དང་། ང་ཚོ་ལ་འདྲ་མཉམ་ཡོད་པ་ཞིག་རེད། གཉིས་པ་དེ་ཡིད་ཆེས་ཡིན་ཞིང་། མི་ཚང་མ་ཡི་བསམ་ཚུལ་མི་མཐུན་པ་ཡོང་སྲིད་པ་ཞིག་དང་། ལས་དོན་མི་འདྲ་བ་དང་འདོད་པ་མ་མཐུན་པ་ཡོང་གི་ཡོད་ཀྱང་། དེ་ཚོ་བསམ་ཚུལ་གྱི་གནས་བབ་དང་ལས་དོན་གྱི་གནས་བབ་ཐོག་ལ་བཞག་དགོས་པ་ལས། གང་ཟག་གི་གནས་བབ་ལ་འཁུར་མི་རུང་བ་དེ་ནི་ཆིག་སྒྲིལ་གྱི་མེད་དུ་མི་རུང་བའི་ཡན་ལག་ཅིག་ཡིན་པ་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་རིང་གི་དམིགས་བསལ་གསར་འགྱུར་ནང་རྒྱ་ནག་གཞུང་གིས་གསང་ཉུལ་བའི་གནས་ཚུལ་མཁོ་སྤྲོད་བྱེད་ཡུལ་དྲ་རྒྱ་གསར་པ་ཞིག་ཆེད་འཛུགས་བྱས་ཏེ་གསང་ཉུལ་བ་ཞེས་པ་ཕྱིར་གཏོང་བྱ་རྒྱུ་དེ། འགྲོ་བ་མིའི་ཐོབ་ཐང་ལ་བརྡབ་གསིག་ཆེན་པོ་ཞིག་གཏོང་ཉེན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཡོད་པའི་སྐོར་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པ་གསན་རོགས། ཕྱི་ཚེས་16ཉིན་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་གཙོས་བྱས་པའི་ཕྱི་ནང་གི་གསར་ལམ་ཁག་མང་པོ་གི་ནང་གནས་ཚུལ་བསྟན་པ་ལྟར་ན། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསང་ཉུལ་བ་གི་བྱེད་ལས་རིགས་འགོག་ཆེད་རྒྱ་ཡིག་དང་དབྱིན་ཡིག་གཉིས་ཀ་གི་ཐོག་དྲ་རྒྱ་གསར་པ་ཞིག་གསར་འཛུགས་གནང་ཡོད་པ་དང་། དེ་ནི་སྤྱི་ཚོགས་རིང་ལུགས་ཀྱི་སྒྲོམ་གཞི་མེད་པ་གཏོང་བ་གི་མཚོན། རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བ་གི་རིགས་སྔོན་འགོག་བྱེད་ཆེད་ཡིན་ལུགས་འགྲེལ་བརྗོད་བྱས་འདུག་ལ། དྲ་རྒྱ་དེ་བཞིན་རྒྱ་ནག་རྒྱལ་ཁབ་བདེ་སྲུང་ལྷན་ཁང་གིས་གཟའ་ཉི་མ་ཉིན་དབུ་འབྱེད་གནང་བ་ཞིག་ཡིན་འདུག་བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་སངས་རྒྱས་རྒྱལ་ལགས་ཀྱིས་ གནས་ཚུལ་འདི་ནི་རྒྱ་ནག་གི་མི་མང་སྤྱི་དང་ཡང་སྒོས་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་བྱེད་མཁན་བོད་མི་གཙོས་བྱས་པའི་དོན་གཉེར་བ་ཡོངས་ལ་མ་ཉེས་ཁ་གཡོག་གི་ཉེས་འཛུགས་བྱེད་ཆེད་ཀྱི་ལག་ཆ་ཞིག་ཆགས་ཀྱི་ཡིན་པས་ཧ་ཅང་སེམས་འཚབ་བྱེད་དགོས་པ་ཞིག་ཆགས་ཡོད་ཅེས་གསུངས་བསྡད་འདུག། རང་དབང་ནི་འདི་འདྲ་ལག་བསྟར་བྱས་ཡོང་དུས་སྒང་ལ་འདི་འདྲ་སྤེལ་ཡོང་དུས་སྒང་ལ་མི་མང་ནང་ལ་སྐྱིད་དང་བདེ་སྐྱིད་འགྲོ་ཡ་དང་ལྷག་པར་དུ་བོད་པ་བོད་ལྟ་བུ་མཚོན་ན་འདི་དཔེ་དེ་ཉེན་ཁ་ཚ་བོ་ཞིག་ཡོད་ཡ། མི་མང་པོ་ཅིག་ལ་ཨ་ནི་འདིའི་གི་ནུས་པ་དེ་མ་ཉེས་ཁ་གཡོག་བྱེད་ཡ་དང་ཨ་ནི་སྤྱིར་བཏང་གི་ལས་འགུལ་དེ་ཚོ་ལ་ཡང་འདི་འདྲ་གི་མིང་ཚིག་བེད་སྤྱོད་བྱས་ནས་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་ཁབ་ཀྱི་བདེ་སྲུང་ཟེར་ཡ་འདི་ཚོ་ལ་ཁ་གཡར་ནས་ཨ་ནི་འཛིན་བཟུང་བྱེད་ཡ་དང་ཨ་ནི་དྲག་རྡུང་བྱེད་ཡ་དེ་འདྲ་ཉེན་ཁ་ཞེ་པོ་འདུག། དེ་འདྲའི་སྒང་ལ་ད་འགྲོ་བ་མིའི་ཐོབ་ཐང་གི་ཕྱོགས་ནས་ལྟ་ཡོང་དུས་སྒང་ལ་ད་འདིའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ལྷག་པར་དུ་བོད་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་བརྡབ་གསིག་ཆེན་པོ་ཅིག་འགྲོ་རྒྱུ་ཡིན་པ་དེ་དཔེ་དེ་ད་ག་འདྲ་བོ་རེད། འདིའི་སྒང་ལ་ཨ་ནི་ང་ཚོ་སྤྱིར་བཏང་གི་ད་གནས་ཚུལ་དབྱེ་ཞིབ་བྱེད་མཁན་ཅིག་ཡིན་ན་ཧ་ཅང་གི་བློ་འཚབ་ཡོད་ཡ་དེ་འདྲ་ཡི་གནས་སྟངས་ཅིག་རེད་ལགས། གོང་ཞུས་དྲ་རྒྱ་གསར་པ་དེས་གང་ཟག་སུ་རང་ཞིག་གིས་རྒྱ་ནག་གི་མི་སེར་ཡང་ན་ཕྱི་རྒྱལ་བ་ཚོ་སྲིད་གཞུང་དང་དམག་དཔུང་གི་འགོ་ཁྲིད་ཅིག་ལ་སྐུ་ངལ་སྤྲད་དེ་དྲག་པོ་གི་ཟིང་འཁྲུག་སློང་བ་དང་ཡང་ན་གྲངས་ཉུང་མི་རིགས་ཁ་བྲལ་ལ་ངན་སྐུལ་བྱེད་ཐབས་སོགས་ཀྱི་གནས་ཚུལ་རིགས་སྤེལ་བཞིན་ཡོད་པ་ཤེས་ཚེ་གཞུང་ལ་མཁོ་སྤྲོད་བྱ་དགོས་པའི་སྐུལ་འདེད་བྱས་ཡོད་པ་དང་། དེ་བཞིན་རྒྱ་ནག་ནང་ཁུལ་གྱི་གང་ཟག་སུ་ཞིག་ལ་ཕྱི་རྒྱལ་བ་ཚོའི་ཐུག་འཕྲད་ཀྱིས་རྒྱལ་ཁབ་བདེ་འཇགས་ལ་གནོད་འཚེ་གཏོང་བའི་ལས་འགུལ་སྤེལ་བ་དང་ཡང་ན་དེ་འདྲ་གི་གནས་ཚུལ་གཏོང་ཉེན་གྱི་དོགས་གཞི་ཆེན་པོ་ཡོད་མཁན་ཚོ་ཀྱང་གནས་ཚུལ་མཁོ་སྤྲོད་ཁོངས་སུ་ཚུད་ཡོད་ཅེས་བརྗོད་པས། དེ་ནི་རྒྱ་ནག་ནང་ཁུལ་གྱི་དོན་གཉེར་བ་སུ་ཞིག་དང་མཇལ་འཕྲད་བཀའ་མོལ་གནང་བ་ཡིན་ནའང་ཉེས་པ་ཕོག་སྲིད་ཀྱི་ཡིན་པས་ཧ་ཅང་སེམས་འཚབ་བྱེད་དགོས་པ་ཞིག་ཆགས་ཡོད་ཅེས་AFP་གསར་ཁང་གིས་ཀྱང་ཕྱི་ཚེས་16་ཉིན་གནས་ཚུལ་སྤེལ་འདུག། གོང་ཞུས་རྒྱ་ནག་གི་དྲ་རྒྱ་དེ་གི་ཐོག་གནས་ཚུལ་བཀོད་པའི་ནང་རྒྱ་ཡིག་དང་དབྱིན་སྐད་གཉིས་ཆ་གི་ཐོག་ནས་དྲ་རྒྱ་དེའི་ཐོག་གནས་ཚུལ་མཁོ་སྤྲོད་བྱེད་ཆོག་གི་ཡོད་པ་དང་། གང་ཟག་སུ་ཞིག་གིས་རྒྱལ་ཁབ་ཀྱི་གསང་བའི་གི་གནས་ཚུལ་ཕྱིར་ཚོང་དང་ཡང་ན་ཉོ་བའི་གི་དོགས་གཞི་ཡོད་པ་དང་། ཡང་ན་སོ་ཉུལ་གྱི་ལག་ཆ་མཁོ་སྤྲོད་མཛུབ་སྟོན་ཐུབ་མཁན་གནས་ཚུལ་མཁོ་སྤྲོད་པ་ལ་བྱ་དགའ་སྤྲད་རྒྱུ་ཡིན་པ་བརྗོད་པ་ལས་ཞིབ་ཕྲ་བོ་གི་བྱ་དགའ་ཅི་སྤྲད་རྒྱུ་ཡིན་པ་བཀོད་མེད་ནའང་། པེ་ཅིན་གྲོང་ཁྱེར་རྒྱལ་ཁབ་བདེ་འཇགས་ལྷན་ཁང་གིས་སོ་ཉུལ་གྱི་སྐོར་གནས་ཚུལ་མཁོ་སྤྲོད་བྱུང་ཚེ་བྱ་དགའ་རྒྱ་སྒོར་ཁྲི་1་ནས་ཁྲི་50་བར་སྤྲད་རྒྱུ་རེད་ཅེས་རྒྱ་ནག་གཞུང་འབྲེལ་པེ་ཅིན་ཉིན་རེ་གི་གསར་ཁང་གིས་གནས་ཚུལ་སྤེལ་བ་རེད། དེ་མིན་ཡང་རྒྱ་ནག་བདེ་སྲུང་ལྷན་ཁང་གིས་ཕྱི་ཚེས་15་ཉིན་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་སློབ་གསོ་གི་ཉིན་མོ་སྲུང་བརྩི་དང་བསྟུན། ལས་འགུལ་དེ་གི་ཆ་ཤས་སུ་འགོ་བརྗོད་དུ་འབར་འགོག་བྱེད་མཁན་གྱི་གྲོགས་པོ་ཞེས་པ་གི་ཟུར་ཟ་གི་རི་མོ་ཞིག་བྲིས་ཏེ་ཕྱིར་འཐེན་ཀྱང་བྱས་ཡོད་འདུག། གང་ལྟར་དོན་ཚན་20་འཁོད་པའི་རྒྱ་ནག་གི་སོ་ཉུལ་གྱི་གནས་ཚུལ་མཁོ་སྤྲོད་ཀྱི་དྲ་རྒྱ་དེ་གི་ཐེངས་དང་པོ་གི་དམིགས་ཡུལ་ནི་རྒྱ་ནག་དམར་ཤོག་གིས་རྒྱ་ནག་དབང་སྒྱུར་གྱི་ལམ་འོག་རུ་བར་ཆད་ཅི་གང་མི་ཡོང་བའི་ཆེད་དུ་བཟོས་པ་རེད་ཅེས་གནས་དེ་AFP་གིས་ཚོད་དཔག་བྱེད་ཀྱི་ཡོད་པ་རེད། དམིགས་ཡུལ་དེ་དེ་རེད། ད་རྒྱ་ནག་དམར་ཤོག་གི་དབང་ཆ་ཟིན་ཡ་ལ་དཀའ་ངལ་མ་འཕྲད་ཡ། རྒྱ་ནག་དམར་ཤོག་གི་མུ་མཐུད་དུ་རྒྱ་ནག་ནས་དབང་ཆ་ཟིན་ཡ། ད་དོ་དོ་དེ་ཐུག་གི་ཡོད་རེད། དེ་འདྲའི་སྒང་ལ་ད་འདི་ཚོ་ལ་ཁ་གཡར་ས་འདྲ་མི་འདྲ་བྱས། རྒྱལ་ཁབ་ཀྱི་བདེ་འཇགས་ཟེར་ཡ་དང་རྒྱལ་ཁབ་ཀྱི་གཅིག་གྱུར་ཟེར་ཡ་དེ་འདྲ་བྱེད་དགོས་མ་གཏོགས་དོན་དམ་པའི་ད་རྒྱ་ནག་དམར་ཤོག་གི་དབང་ཆ་མུ་མཐུད་དུ་སྲ་བརྟན་ཡོང་ཡ་ཆེད་དུ་རེད་ལགས། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་མི་ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མིའི་གཞུང་འབྲེལ་མིན་པའི་ཚོགས་ཆུང་ཞིག་འཛུགས་རྒྱུའི་འཆར་གཞི་ཡོད་པ་རེད་འདུག། དེ་ཡང་ཅེཀ་རྒྱལ་ཁབ་ཀྱི་ཕར་ཝོ་ཞེས་པའི་གསར་ཤོག་ནང་གནས་ཚུལ་བཀོད་པར་ལྟར་ན། ཡུལ་དེའི་སྤྱི་དམངས་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་མཱ་ཁེད་བེན་ཏྲ་ཞེས་པ་ཁོང་གིས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འོག་མའི་འཐུས་མིའི་ཁོངས་ནས་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་གྱི་འཐུས་མི་ལས་གྲུབ་པའི་ཚོགས་ཆུང་ཞིག་འཛུགས་རྒྱུའི་འཆར་གཞི་ཡོད་པ་དང་། དེ་ནི་གཙོ་བོ་དེ་སྔ་ཕྱི་ལོ་2006་ནས་10་བར་ལྗང་ཁུ་ཚོགས་པའི་འཐུས་མི་ལྕམ་ཁེ་ཐ་རི་ན་མཆོག་གིས་དབུ་ཁྲིད་པའི་ཚོགས་ཆུང་དེ་ལས་དོན་སྤེལ་བ་ནང་འཛུལ་ཞུགས་གནང་རྒྱུའི་ཆེད་ཡིན་ལུགས་གསུངས་ཏེ། གང་ལྟར་བོད་མི་ཚོ་ནི་ཉམ་ཐག་ཞིང་ཁོང་ཚོའི་རིག་གཞུང་གི་ཐོག་བཙན་གནོན་ཕོག་པ་ཡིན་དུས། ཁོང་ཚོའི་གནས་སྟངས་ལ་རྒྱབ་སྐྱོར་དང་དྲན་སྐུལ་བྱེད་རྒྱུའི་ལས་དོན་སྤེལ་བ་ལས། བོད་མི་རང་ཉིད་ནས་རང་བཙན་རྩོད་ཀྱི་མེད་པ་ལྟར་ང་ཚོས་ཀྱང་རྒྱ་ནག་དང་ཁ་བྲལ་གཏོང་ཐབས་བྱེད་ཀྱི་མེད་ལུགས་གསུངས་ཡོད་པ་རེད་འདུག། བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མིའི་གཞུང་འབྲེལ་མིན་པའི་ཚོགས་ཆུང་དེས་མ་འོངས་པར་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འབྲེལ་མཐུད་བྱེད་རྒྱུ་དང་། བོད་ནང་གི་དངོས་ཡོད་གནས་སྟངས་ཀྱི་ཐོག་དོ་སྣང་དང་མང་ཚོགས་ལ་གོ་རྟོགས་སྤེལ་རྒྱུ་སོགས་ཀྱི་ལས་དོན་སྤེལ་རྒྱུ་ཡིན་སྐོར་གསལ་བཤད་དེའི་ནང་བཀོད་འདུག། ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་བྱང་ཁ་ལི་ཧྥོར་ནི་ཡ་ས་གནས་སུ་འཚམས་གཟིགས་གནང་ཡོད་པ་རེད་འདུག། དེ་ཡང་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་ལྟར་ན། ཉེ་ཆར་རེས་གཟའ་ཉི་མའི་ཉིན་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། བོད་ཡིག་སློབ་གྲྭའི་དགེ་རྒན་བཅས་དང་མཇལ་འཕྲད་གནང་སྐབས་དགེ་རྒན་རྣམ་པའི་སེམས་ཤུགས་ལ་བསྔགས་བརྗོད་དང་ཆབས་ཅིག་མ་འོངས་པར་སློབ་གྲྭའི་བྱེད་སྟངས་ཀྱི་ཡར་རྒྱས་གཏོང་རྒྱུ་དེ་གལ་ཆེན་པོ་ཡིན་པར་བརྟེན་ནས། སྐུ་ཚབ་དོན་གཅོད་ངོས་ནས་རིང་མིན་དགེ་རྒན་རྣམས་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་འཆར་ཡོད་སྐོར་སོགས་གསུངས་ཡོད་པ་རེད་འདུག་ཡང་ཉིན་དེའི་ཕྱི་དྲོ་བོད་རིགས་སྤྱི་མཐུན་ཚོགས་པའི་བདེ་སྐྱིད་ཕུན་ཚོགས་གླིང་ཚོགས་ཁང་དུ་མི་མང་ལ་གསུང་བཤད་གནང་སྐབས། ཁོང་གིས་སྐུ་ཚབ་དོན་གཅོད་ཁང་གི་ལས་དོན་འགྲུལ་བཞུད་དང་ཆིག་སྒྲིལ་གྱི་གལ་ཆེའི་རང་བཞིན། བོད་ཕྲུག་རྣམས་ཀྱི་བོད་ཡིག་སློབ་སྦྱོང་གི་ཐོག་ཕ་མ་ཚོས་འགན་འཁུར་དགོས་པའི་སྐོར། དེ་བཞིན་ཉེ་ཆར་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ཕེབས་པའི་གནས་ཚུལ་དང་། གཞན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་རྒྱལ་སར་ཕེབས་སྐབས་ལས་གཞི་ཁག་ལེགས་པོ་འགྲུབ་ཡོད་པའི་སྐོར་སོགས་མཚམས་སྦྱོར་གནང་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཚམས་འདི་ནས་ཆོས་སྐྱིད་ཀྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་1000་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག་ཕྱི་ཚེས་16་ཉིན་གོང་ས་མཆོག་གིས་རྡ་རམ་ས་ལ་ལ་ཨེ་ཤི་ཡ་དང་། ཨོ་སི་ཀྲེ་ལི་ཡ་གི་ཁུལ་དང་ཡུ་རོབ་བྱང་དང་ནུབ་ཨ་མི་རི་ཀ་དང་ལྷོ་ཨ་ཧྥི་རི་ཀ་བཅས་ནས་ཡུལ་སྐོར་སྤྲོ་འཆམ་པ་1000་ཙམ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐབས། སྐྱེ་འགྲོ་གཅིག་གྱུར་གྱི་གཞི་རིམ་བཟང་སྤྱོད་དང་བྱམས་བརྩེ་གི་འདུ་ཤེས་ངོས་འཛིན་གྱིས་དུས་རབས་21་པ་གི་ནང་དུས་རབས་20་པ་གི་ནང་བཞིན་ནོར་འཁྲུལ་མི་གཏོང་བར་གོ་ལ་གི་མི་འབོར་ཐེར་འབུམ་7་ལྷག་ཡོད་པ་དེ་དག་གིས་དུད་འགྲོ་སེམས་ཅན་ནང་བཞིན་མ་ཡིན་པར་མི་འོག་གི་རྣམ་དཔྱོད་སྟེང་ནས་ཞི་བདེ་བག་ཕེབས་ཀྱི་ཁོར་ཡུག་བསྐྲུན་དགོས་ལུགས་བཀའ་སྩལ་གནང་མཛད་འདུག་གོང་ས་མཆོག་གིས་རང་ཉིད་ཁོ་ན་གི་ཆེད་དུ་བསམ་བློ་བཏང་ན་སོ་སོ་གཅིག་པུ་ལུས་ཀྱི་རེད། དཔེར་ན་ངེད་ཀྱིས་ང་ཏཱ་ལའི་བླ་མ་དང་གཞན་ཚོ་གཞན་པ་ཡིན་པ་ངོས་འཛིན་བྱས་ན་ང་རང་གཅིག་པུ་ལྷག་གི་རེད་ཅེས་བཀའ་གནང་འདུག་ཡང་གོང་ས་མཆོག་གིས་དེང་དུས་ཀྱི་ཤེས་ཡོན་སློབ་གསོ་གི་ནང་མི་རིགས་དང་ཆོས་ལུགས་དཔལ་འབྱོར་སོགས་ཁ་ཆེ་ལ་ངོས་འཛིན་བྱེད་སྟངས་མང་དྲགས་ཀྱི་ཡོད་པ་དང་། ཕྲུ་གུ་ཚོ་ལ་ཆུང་དུས་ནས་འགྲོ་བ་མི་གཅིག་ཡིན་པའི་འདུ་ཤེས་དགོས་རྒྱུ་གལ་ཆེ་ཡིན་སྐོར་གསུངས་འདུག་དེ་བཞིན་གོང་ས་མཆོག་གིས། རྒྱ་གར་ནང་འཛམ་གླིང་གི་ཆོས་ལུགས་དང་རིག་གཞུང་མང་ཆེ་བ་ཡོད་ཀྱང་སྔར་ནས་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་འཛིན་པ་ལ་བསྔགས་བརྗོད་དང་འབྲེལ། རྒྱ་གར་ནང་ད་དུང་ཡང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་ཡོད་སྐོར་གསུངས་གནང་འདུག་གོང་ས་མཆོག་གིས་ན་གཞོན་ཚོ་ལ་རང་ཉིད་ལ་ཡིད་ཆེས་སླེབས་ཀྱི་ཆེད་དུ་ནང་སེམས་ཀྱི་བདེ་སྐྱིད་དགོས་པ་དེ། དེ་ཡོང་གི་ཆེད་རང་ཚོ་ཁོ་ན་མ་ཡིན་པར་སྤྱི་ཚོགས་ཆེད་འགན་འཁུར་ཐུབ་ཀྱི་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་དགོས་གལ་ཆེན་པོ་ཡོད་སྐོར་བཀའ་གནང་འདུག་ཡང་ཉེ་དུས་བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁྲིས་ས་གནས་སུ་རྒྱ་གར་ས་གནས་ཀྱི་སློབ་ཕྲུག་ཁུལ་གྱི་སློབ་གྲྭ་གི་རླངས་འཁོར་ཞིག་ལ་བརྡབ་སྐྱོན་གྱི་དོན་རྐྱེན་བྱུང་བར་གདུང་སེམས་མཉམ་སྐྱེད་མཚོན་སླད་བོད་ཀྱི་ཞོ་སྟོན་ཐེངས་23་ཉིན་གྲངས་གཉིས་རིང་ཕར་འགྱངས་གནང་ཡོད་འདུག་བོད་ཀྱི་ཟློས་གར་ཚོགས་པས་ཕྱི་ཚེས་14་ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་ལྟར་ན། བོད་ཀྱི་ཞོ་སྟོན་ཐེངས་23་པ་དེ་བཞིན་བཞུགས་སྒར་དང་ཉེ་འཁོར་ས་གནས་ཁག་ནང་ཕྱི་ཚེས་14་ཉིན་ནས་དབུ་འཛུགས་གནང་རྒྱུ་གི་གྲ་སྒྲིག་དང་གསལ་བསྒྲགས་སྔོན་དུ་སྤེལ་ནས་ས་གནས་ལྷ་མོ་ཚོགས་པ་ཁག་བཞུགས་སྒར་དུ་འབྱོར་ཟིན་མིན་ལ་མ་ལྟོས་པར། ཉེ་ཆར་ཧི་མ་ཅལ་མངའ་སྡེ་གི་ཀོང་ར་རྫོང་ཁོངས་ནུ་སྦིར་ས་ཁུལ་དུ་སློབ་གྲྭ་གི་རླངས་འཁོར་བརྡབ་སྐྱོན་བྱུང་སྟེ་སློབ་ཕྲུག་གཙོ་བོ་ཁྱོན་མི་གྲངས་27་གྱི་ཚེ་སྲོག་ཤོར་བ་གི་ཡ་ཡི་སྐྱོ་བོ་གི་གནས་ཚུལ་བྱུང་བ་ལ་གདུང་སེམས་མཉམ་སྐྱེད་ཞུ་སླད་དང་། ལྷག་པར་དུ་ཀོང་ར་རྫོང་ནས་གཞུང་འབྲེལ་ཉིན་སྐྱོ་བོ་གི་མྱ་ངན་གནང་རྒྱུ་གི་སྐད་ཆ་གདོང་ལེན་གྱིས་བོད་ཀྱི་ཞོ་སྟོན་ཐེངས་23་པ་དེ་བཞིན་ཉིན་གྲངས་གཉིས་ཕར་འགྱངས་ཀྱིས་ཕྱི་ཚེས་20་ནས་25་བར་ཚུགས་གཏན་འཁེལ་ཡོད་པ་རེད་ཅེས་གསུངས་འདུག་དེ་མིན་ཡང་གསལ་བསྒྲགས་དེ་གི་ནང་ཕྱི་ཚེས་14་ཉིན་རྒྱ་གར་དང་བལ་ཡུལ་ནང་ཡོད་པའི་ལྷ་མོ་གི་སྒྱུ་རྩལ་བ་རྣམས་ནས་གོང་ཞུས་སློབ་གྲྭ་གི་རླངས་འཁོར་བརྡབ་སྐྱོན་བྱུང་བ་རྣམས་ཀྱི་སླད་དམིགས་བསལ་སྨོན་ལམ་གསུང་འདོན་གནང་བཞིན་པ་རེད་ཅེས་བཀོད་འདུག་གོང་ཞུས་སློབ་གྲྭ་གི་སྤྱི་སྤྱོད་རླངས་འཁོར་བརྡབ་སྐྱོན་གྱི་དོན་རྐྱེན་དེ་ནི་ཟླ་འདི་འོག་གི་ཕྱི་ཚེས་9་ཉིན་བྱུང་ཡོད་ཅིང་། དེ་གི་ནང་སློབ་ཕྲུག་ཕལ་མོ་ཆེ་འཛིན་གྲྭ་ལྔ་པ་འོག་གི་སློབ་ཕྲུག་ཤ་སྟག་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་དཀའ་རྙོག་དང་འཛམ་གླིང་ནང་ཚོང་འབྲེལ་གྱི་འཐབ་རྩོད་ཇེ་ཆེར་འགྲོ་བཞིན་པའི་སྐབས་དེར། ནམ་ཞག་རྒྱུན་དུ་ནས་མཐུན་ལམ་ཡག་པོ་མེད་པའི་རྒྱ་ནག་དང་ཉི་ཧོང་བར་འབྲེལ་ལམ་གྱི་ལམ་བུ་གསར་པ་ཞིག་གི་ཐོག་འགོ་བཙུགས་བཞིན་ཡོད་སྐོར་བརྗོད་ཡོད་པ་རེད་འདུག་ཕྱི་ཚེས་16་ཉིན་ཧྥ་རན་སིའི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་ཉི་ཧོང་ནང་ཉིན་གསུམ་རིང་གི་གཞུང་འབྲེལ་ཕྱོགས་བསྐྱོད་ཀྱི་སྐབས། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་སྣེ་ལེན་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་དང་ཉི་ཧོང་གི་འབྲེལ་ལམ་བཟང་དུ་གཏོང་རྒྱུ་དང་། བྱང་ཀོ་རི་ཡའི་དཀའ་རྙོག་སེལ་རྒྱུར་རྒྱལ་ཁབ་གཉིས་མཉམ་རུབ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད་འདུག་ཡང་བྱང་ཀོ་རི་ཡ་དང་རྒྱ་ནག་བར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བྱང་ཀོ་རི་ཡའི་ནང་འཚམས་འདྲིའི་ལྟ་སྐོར་ཡོང་རྒྱུའི་གནད་དོན་ཐད་གྲོས་བསྡུར་བྱས་ཡོད་པ་རེད་འདུག་དེ་ཡང་རེས་གཟའ་ཟླ་བའི་ཉིན་ཉི་ཧོང་གི་གསར་འགྱུར་བརྒྱུད་ལམ་ཞིག་གིས་གནས་ཚུལ་སྤེལ་བའི་ནང་། ས་གནས་དེའི་དཔོན་རིགས་ཀྱིས་གོང་ཞུས་གནས་ཚུལ་དེའི་སྐོར་འབྱོར་ཡོད་སྐོར་ཧྥ་རན་སིའི་གསར་འགྱུར་ཁང་གིས་ལུང་འདྲེན་བྱས་འདུག། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནས་སྟངས་ཞེས་པའི་ལེ་ཚན་དེ་ཨ་ཀྲང་གིས་ཕྱོགས་སྒྲིག་ཞུས་པར་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་3་པ་ཡི་ཚེས་30་གི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱ་ཡིག་གི་དྲ་གནས་ཀྱི་ནང་། ཐའེ་ཝན་གྱི་ནང་ལ་ཡོད་པའི་ཀྲུང་ཧྭ་གཙུག་ལག་སློབ་གྲྭ་ཆེན་མོ་དགེ་རྒན་ཆེན་མོ་བ་གཞོན་པ་སྐུ་ཞབས་ཙེང་ཅེ་ཡོན་གྱིས་བྲིས་པའི་འགོ་བརྗོད་དུ། རྒྱ་ནག་སྐམ་ས་ཆེན་པོ་དེ་གིས་བོད་ལ་དབང་བསྒྱུར་བྱས་པ་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་བོད་མི་ཚོ་ཡི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་དོ་སྣང་བྱས་པ་ཞེས་པའི་དཔྱད་རྩོམ་ཞིག་བརྒྱུད་བསྐུར་བྱས་འདུག་པས། དེ་ཡི་ནང་དོན་དུམ་བུ་དང་པོ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་ཡིག་གི་ནང་འཁོད་དོན། བོད་ཀྱི་ས་ཆ་ནི་འཛམ་གླིང་གི་ཡང་སྟེང་ཡིན་ལ། སྐམ་ས་བར་གྱི་རྩི་ཤུགས་ལ་བརྟེན་ནས་བྱུང་བའི་མཐོ་སྒང་ཞིག་ཀྱང་ཡིན། རི་བོ་བཟོ་བཞིན་ཡོད་པའི་བརྒྱུད་རིམ་དེ་ནི་ད་བར་དུ་ཆད་མྱོང་མེད་པ་ལ་བརྟེན་ནས། བོད་ཁུལ་གྱི་ས་ཡི་ཁམས་དེ་ནི་དམིགས་བསལ་ཅན་ཞིག་དང་གཏོར་བརླག་ཕོག་ཆོག་ཆོག་ཞིག་ཀྱང་ཡིན། བོད་ནི་ས་ཁ་མཐོ་ཞིང་གངས་རི་ཞོར་ནས་ཨེ་ཤེ་ཡ་ཡི་མཆོད་རྟེན་ལྟ་བུ་ཆགས་ཡོད། མཐོ་སྒང་ཁང་པ་གི་བཟོ་སྐྲུན་དེ་ཡང་ཨེ་ཤེ་ཡ་ས་ཁུལ་གྱི་སྐམ་ས་རྒྱལ་ཁབ་ཁག་གི་ཤེས་རིག་གི་འབྱུང་ཁུངས་ཤིག་ཀྱང་ཡིན། རྨ་ཆུ་དང་འབྲི་ཆུ་གཉིས་ཀྱིས་རྒྱ་ནག་གནས་ཐོག་བྱུང་ཡོད་པ་རེད་ལ། གངས་དཀར་ཆུ་བོ་སོགས་ཀྱིས་རྒྱ་གར་མི་མང་གསོ་སྐྱོང་བྱས་ཡོད། རྒྱ་མི་དངུལ་ཆུ་ནས་ལྷོ་ཤར་ཨེ་ཤེ་ཡ་ཡི་ས་ཁུལ་ལ་འཚོ་བཅུད་ཕུན་སུམ་ཚོགས་པོ་བསྐྲུན་ཡོད། བོད་ནི་འཛམ་གླིང་ཐོག་གི་ལྷོ་བྱང་སྣེ་གཉིས་ཕུད་པའི་སྣེ་གསུམ་པ་དེ་ཆགས་ཡོད། བྱང་རང་དང་གངས་ཤར་ནས་གྲུབ་པའི་བོད་མཐོ་སྒང་དེ་གིས་ཨེ་ཤེ་ཡ་ཡི་ས་ཁུལ་གྱི་གནམ་གཤིས་དང་སྐྱེ་དངོས་ཆ་སྙོམས་ཡོང་རྒྱུར་སྲུང་སྐྱོབ་བྱེད་བཞིན་ཡོད་ལ། བོད་བརྒྱུད་ནང་བསྟན་ལ་སྐྱབས་འགྲོ་དགོས་པའི་བོད་མི་རིགས་དེ་ཡང་རང་བྱུང་ཁམས་དང་འཐབ་རྩོད་བྱེད་ཀྱི་ཡིན་ཟེར་མཁན་གྱི་དཔའ་བོ་ཡི་གཤིས་ཀ་ཞིག་ནས་རིམ་བཞིན་རང་བྱུང་ཁམས་ཀྱི་དངོས་པོར་བརྩི་འཇོག་དང་བྱམས་དང་སྙིང་རྗེ་ཡོད་པའི་སྤྱོད་པ་བཟང་པོ་མང་པ་ཞིག་ཡོད། ཞིང་ལས་ཆུང་ཆུང་དང་འབྲོག་ལས་དཔལ་འབྱོར་གྱི་རྣམ་པ་གི་ཐོག་ནས་འཚོ་གནས་བྱེད་བཞིན་ཡོད་པ་དེ་གིས། བོད་མི་རིགས་དེ་ནི་བོད་ཀྱི་རང་བྱུང་ཁོར་ཡུག་གི་རྒྱུན་འཛིན་པ་ཞིག་ཏུ་གྱུར་ཡོད་པ་མ་ཟད། ཉེ་འགྲམ་དུ་ཡོད་པའི་མི་རིགས་གཞན་པ་ཚོ་ཡི་སྲུང་སྐྱོབ་བྱ་མཁན་ཡག་ཤོས་དེ་ཡང་ཡིན་ཟེར་བཀོད་ཡོད། ཡང་རྩོམ་ཡིག་གི་ནང་། ཕྱི་ལོ་1949་གི་ལོར་རྒྱལ་སྤྱིའི་གུང་ཁྲན་རིང་ལུགས་ཀྱི་ལས་འགུལ་ཆ་ཤས་ཤིག་ཡིན་པའི་རྒྱ་ནག་རུ་ཁག་ཟེར་བ་དང་རྒྱ་ཧན་མི་རིགས་རིང་ལུགས་སམ། དེང་དུས་ཀྱི་བཙན་རྒྱལ་རིང་ལུགས་ཏེ་རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པས་ཀྲུང་ཧྭ་རྒྱལ་དམངས་སྲིད་གཞུང་དང་ནང་འཁྲུག་བརྒྱབ་པར་རྒྱལ་ཁ་ཐོབ་པའི་རྗེས་སུ། རྒྱ་ནག་སྐམ་ས་ཆེན་མོ་ཡི་ནང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་གསར་འཛུགས་བྱས་ཡོད་པ་རེད། དེ་ནས་1949་ལོ་ཡི་ཕྱི་ཟླ་12་པར་ར་ཤི་ཡ་ཡི་གུང་ཁྲན་ཚོགས་པ་ཡི་འགོ་ཁྲིད་ལེ་ནིན་གྱི་སླུ་བྲིད་འོག་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གིས་ཨེ་ཤེ་ཡ་ཡི་ས་ཁུལ་གྱི་དབང་བསྒྱུར་དགོས་ན། བོད་དེ་འཐབ་ཇུས་ཀྱི་རང་བཞིན་ལྡན་པའི་གནས་བབ་ཞིག་ཡིན་པ་ཤེས་ནས། ངོ་བོ་ཡི་ཐོག་ནས་བོད་མིའི་རང་ཐག་རང་གཅོད་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་ཡོད་པའི་རྒྱལ་སྤྱིའི་གུང་ཁྲན་རིང་ལུགས་ཀྱི་ལས་དོན་དེ་མགྱོགས་མྱུར་གཡུགས་ནས། ཕྱོགས་གཉིས་བར་དྲག་ཤུགས་ཀྱི་དམག་འཐབ་ཆགས་ཚར་ཡོད་ཀྱང་། ཐའེ་ཝན་མཚོ་ཁུག་གི་ནང་ལ་འཛུལ་ཐབས་མེད་པའི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་ཟེར་བའི་དམག་དཔུང་དེ་མཚོ་བོད་མཐོ་སྒང་དུ་ཁ་བསྐོར་ཡོད་པ་དང་། དམག་གི་འཇིགས་སྐུལ་གྱི་ཐོག་ནས་བཙན་པོ་དབང་ཡོད་ཀྱིས་རྒྱ་ནག་མི་དམངས་སྲིད་གཞུང་དང་བོད་ས་གནས་སྲིད་གཞུང་བར་བོད་ཞི་བའི་བཅིངས་འགྲོལ་གཏོང་ཐབས་སྐོར་གྱི་གྲོས་མོལ་ཟེར་བའི་དོན་ཚན་17་ཅན་གྱི་ཆིངས་ཡིག་བཀོད་བཅུག་ཡོད་པ་རེད། ཕྱི་ལོ་1959་ལོར་བྱུང་བའི་རྒྱ་ནག་གི་མདུན་སྐྱོད་ཆེན་པོ་ཟེར་བའི་ལས་འགུལ་ཞིག་གི་ཆ་ཤས་དུ་བརྩིས་ནས། བོད་ཀྱི་ས་ཁུལ་ཁག་གི་ནང་དམངས་གཙོ་བཅོས་བསྒྱུར་ཟེར་བའི་ལས་འཆར་དེ་ནས་བྱུང་བའི་མི་རིགས་བར་གྱི་འཁྲུག་ཟིང་དེ་བཞིན། བོད་ཀྱི་རྒྱལ་ས་ལྷ་ས་ལ་ཡང་ཁྱབ་ཡོད་པ་རེད། བོད་ཀྱི་ཆོས་རྒྱལ་སྐུ་ཕྲེང་14་པ་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོ་མཆོག་གནས་ཆུང་གསུང་ལྷ་ཡིས་བཀའ་གནང་བ་བཞིན། དགའ་ལྡན་ཕོ་བྲང་གི་བཀའ་ཤག་སྲིད་གཞུང་གིས་སྣེ་ཁྲིད་ནས་རྒྱ་གར་དུ་བྲོས་བྱོལ་དུ་སོང་ཡོད་པ་དང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་དོན་ཚན་17་དེ་རྩིས་མེད་བཏང་ཡོད་པ་གསལ་བསྒྲགས་བྱས་ཡོད་པ་རེད། དེ་ནི་ལོ་ངོ་མང་པོ་ཡི་རིང་གི་གྲ་སྒྲིག་བྱས་པའི་རྗེས། བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་ཟེར་བ་གསར་འཛུགས་བྱས་ཡོད། དེ་ནས་བཟུང་བོད་མི་རིགས་དེ་བཞིན་རི་བོ་ཧི་མ་ལ་ཡ་ཡི་དཀྱིལ་དུ་ཡོད་པའི་བོད་ནང་གི་བོད་མི་དང་རྒྱ་གར་གྱི་ནང་ལ་གནས་སྡོད་བོད་མི་ཕྱོགས་གཉིས་སུ་ཆགས་ཡོད་པ་རེད་ཟེར་བཀོད་ཡོད། ཡང་རྩོམ་འབྲི་གི་ནང་རྒྱ་ནག་གུང་ཁྲན་གཞུང་གིས་དོ་སྣང་ཐེ་ཇུས་ཀྱི་འོག་ཡོད་པའི་བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་ཆོས་ལུགས། བོད་ཀྱི་རྒྱལ་སྤྱིའི་གནས་བབ་དང་དེ་བཞིན་བཙན་བྱོལ་བོད་གཞུང་བར་གྱི་འབྲེལ་བ་ཡར་རྒྱས་སོང་ཡོད་མེད་ཀྱི་གནས་སྟངས་སོགས་བཤད་པ་ཡིན་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གུང་ཁྲན་ཚོགས་པ་ཡིས་རྒྱལ་ཁབ་ཀྱི་དབང་སྒྱུར་སྟོབས་ཤུགས་ལག་བསྟར་བྱས་ནས་རྣོ་ངར་ཆེན་པོ་དང་འཇིགས་སྐུལ་དྲག་སྤྱོད་ཀྱི་ཆབ་སྲིད་ལས་འགུལ་རྒྱུན་ཆད་མེད་པ་ཞིག་སྤེལ་བའི་ཐོག་ནས། ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་དང་རིག་གཞུང་། ཚོད་ལྟ་འདྲ་མིན་སྣ་ཚོགས་དང་། དེ་བཞིན་ཆབ་སྲིད་ཀྱི་ལྟ་ཕྱོགས་མི་མཐུན་པ་ཚོ་ལ་བཙན་བཤེར་བྱེད་བཞིན་ཡོད། གུང་ཁྲན་གཞུང་དེ་གིས་རྒྱ་ཧན་མི་རིགས་ཚོར་འཇིགས་སྐུལ་དབང་སྒྱུར་གྱི་སྡུག་སྦྱོང་མནར་གཅོད་བྱེད་བཞིན་ཡོད་པ་མ་ཟད། བོད་མི་རིགས་བཅས་པའི་གྲངས་ཉུང་མི་རིགས་ཚོ་ལ་བཤད་པ་ཡིན་ན་ཡང་། རྒྱ་ཧན་མི་རིགས་གཙོས་པའི་རྒྱ་ནག་གུང་ཁྲན་ཚོགས་པ་ཡི་སྲིད་དབང་གི་འོག་མི་སེར་སྤེལ་ཡུལ་གྱི་ངོ་བོ་རང་བཞིན་ལྡན་པའི་དབང་གིས། མནར་གཅོད་ཕོག་པའི་དཀའ་སྡུག་དེ་ནི་རྒྱ་ཧན་མི་རིགས་ལས་ཆེ་བ་ཡོད་ཟེར་བཀོད་ཡོད། ཡང་རྩོམ་ཡིག་གི་ནང་འཁོད་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་གཏན་འབེབས་བྱས་ཡོད་པ་ནི། གྲངས་ཉུང་མི་རིགས་ཀྱི་ས་ཁུལ་གྱི་ནང་མི་རིགས་མངའ་ཁོངས་རང་སྐྱོང་ལག་བསྟར་བྱ་རྒྱུ་ཡིན་པ་བཀོད་ཡོད་པ་རེད། ཡིན་ན་ཡང་རྩ་ཁྲིམས་དེ་ཡི་ནང་འཁོད་པའི་འགྲོ་བ་མི་ཡི་ཐོབ་ཐང་སྐོར་གྱི་དོན་ཚན་དང་། མི་དམངས་དམངས་གཙོ་སྲིད་དབང་སྒེར་འཛིན་ལམ་ལུགས་སོགས་ཡོད་ཚད་ཚང་མ་ཡི་སྒྲོམ་གཞི་དེ་ནི། གུང་ཁྲན་ཚོགས་པ་ཡི་དམངས་གཙོ་ཡི་གཅིག་སྡུད་ལམ་ལུགས་ཀྱི་འོག་དེ་ཚོ་ཚང་མ་ནི་ལག་ཆ་ལྟ་བུ་ཞིག་ཡིན། ཕྱི་ཚུལ་གྱི་ཐོག་ནས་བལྟས་པ་ཡིན་ན། བོད་རང་སྐྱོང་ལྗོངས་དང་རྒྱ་ནག་གི་ཞིང་ཆེན་ཁག་གི་ནང་ལ་བཟོས་པའི་བོད་རིགས་རང་སྐྱོང་ས་ཁུལ་དང་རྫོང་ཁག་ལ་སོགས་པ་ས་གནས་སྲིད་གཞུང་ཁག་གི་འགོ་ཁྲིད་ཚང་མ་ནི་བོད་མི་ཡིན་པ་རེད། ཡིན་ན་ཡང་དོན་དངོས་ཀྱི་ཐོག་དབང་ཆ་ཚང་མ་ནི་རིམ་པ་ཁག་གི་གུང་ཁྲན་ཚོགས་པ་ཡི་སྤྱི་ཁྱབ་འགན་འཛིན་དེ་ཚོ་གི་ལག་ཏུ་བཟུང་ཡོད་པ་རེད། སྤྱི་ཁྱབ་འགན་འཛིན་དེ་ཚོ་ནི་གོང་རིམ་ནས་ཆེད་དུ་མངགས་གཏོང་བྱས་པ་ཡིན་ལ། རིམ་པ་ཁག་གི་གུང་ཁྲན་ཚོགས་པ་ཡི་འཐུས་མི་ཚོགས་ཆེན་དང་ཚོགས་ཆེན་གྱི་ཐོག་ལ་འབྲེལ་ཡོད་མི་སྣ་བདམས་ཐོན་བྱས་པ་སོགས་ཡང་མཛད་སྒོའི་རང་བཞིན་ལྡན་པའི་ཕྱི་ཚུལ་གྱི་རྣམ་པ་ཙམ་ཞིག་ཡིན། དེ་འདྲ་བྱས་པ་དེ་གིས་གུང་ཁྲན་ཚོགས་པ་གིས་བཀོད་སྒྲིག་ཅི་འདྲ་ཞིག་བྱས་ཀྱང་ཚང་མ་ནི་མི་མང་ལ་གཞི་བཞག་ནས་བྱས་པ་ཞིག་ཡིན་པ་གསལ་སྟོན་དང་ཁྱབ་བསྒྲགས་བྱས་པར་མཚོན་གྱི་ཡོད་ཟེར། སྐུ་ཞབས་ཀྲེན་ཅན་ཡོན་གྱི་རྩོམ་འབྲི་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་འུ་ཚང་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། གོང་ཞུས་ལེ་ཚན་གྱི་ལྟ་བ་དེ་རྩོམ་པ་པོ་རང་གི་ལྟ་བ་ཡིན་པ་ལས་འདི་ག་ཡི་རླུང་འཕྲིན་ཁང་གི་ལྟ་བ་ཡིན་པ་ཆགས་ཀྱི་མེད། ཕབ་སྒྱུར་དང་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཁྱེད་ཚར་ལེ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།